ཕྱི་ཚེས་7གཟའ་སྤེན་པ་ནས་སིང་ག་པུར་རྒྱལ་ཁབ་ནང་དུ་རྒྱ་ནག་དང་ཐེ་ཝན་གྱི་སྲིད་འཛིན་རྣམ་གཉིས་ལོ་ངོ་66གི་རྗེས་ཀྱི་ལོ་རྒྱུས་རང་བཞིན་ལྡན་པའི་ཐུག་འཕྲད་དང་པོ་དུ་གནང་བའི་གི་ཐད། རྒྱལ་སྤྱིའི་ཐོག་གླེང་སློང་ཤུགས་ཆེན་པོ་ཡོང་བཞིན་པ་མ་ཟད། རྒྱ་ནག་དང་ཐེ་ཝན་ནང་དུའང་ངོས་འཛིན་དང་ཚོད་དཔག་སྣ་ཚོགས་བྱེད་བཞིན་པ་རེད། དེའི་ཐོག་ཨ་རིའི་རྒྱལ་ས་ཝ་ཤིང་ཏོན་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་རྒྱ་ཡིག་དུས་དེབ་ཀྱི་རྩོམ་སྒྲིག་པ་དང་རྒྱ་བོད་ཉམས་ཞིབ་པ་རིན་ཆེན་བཀྲ་ཤིས་ལགས་དེ་ལ་གདན་འདྲེན་ཞུས་ནས་གླེང་མོལ་བྱེད་ཀྱི་ཡིན། རིན་ཆེན་བཀྲ་ཤིས་ལགས་དེ་རིང་ཕེབས་པར་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་སྔོན་ལ་ངོ་སྤྲོད་བྱས་པ་ནང་བཞིན་གྱི་རེད། རིན་ཆེན་བཀྲ་ཤིས་ལགས་ཁྱེད་ཉམས་ཞིབ་པ་ཅིག་ཡིན་པའི་གི་ཆ་ནས་ད་ལོའི་རྒྱ་ནག་གི་སྲིད་འཛིན་དང་ཐེ་ཝན་གྱི་སྲིད་འཛིན་མཇལ་འཕྲད་དེའི་ཐོག་ལ་དོ་སྣང་ཤུགས་ཆེན་པོ་བྱུང་ཡོད་རེད། ཁྱེད་ངོས་ནས་ཀྱི་ད་མཇལ་འཕྲད་དེ་གནད་འགག་འདྲ་པོ་ཅིག་ལ་ག་འདྲ་འདྲ་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། དང་པོ་དེ། སྤྱིར་བཏང་ངས་བལྟས་ན་ད་ལྟ་ད་རྒྱ་ནག་སྐམ་ས་ཆེན་མོ་དང་ཐེ་ཝན་གྱི་དབུ་ཁྲིད་གཉིས་ཕར་ཚུར་མཇལ་རེས་ཟེར་དེ་ད་ཡག་པོ་རེད་བསམ་གྱི་ཡོད། ད་ལོ་66གི་རྗེས་ནས་དེ་འདྲ་ཟེར། སྤྱིར་བཏང་ཐེ་ཝན་དང་རྒྱ་ནག་བར་གནད་དོན་དེ་ལུས་བསྡད་ཡ་ཅིག་རེད། དེ་ཡིན་དུས་གནད་དོན་ཐག་བཅད་དེ་ཞི་བ་ཐོག་ཐག་བཅད་དང་ཕར་ཚུར་ག་རེ་ཟེར་དགོས་རེད། ད་ཐུག་ཡས་དང་དེ་ཐོག་དོན་དག་ཐུག་ཡས་དེ་ད་ཁོ་རང་དེ་ངས་ཡག་པོ་རེད་བསམ། འགའ་ཤས་ཀྱིས་ཟེར་ན་ད་ཅི། དངོས་སུ་ད་ཅི་གྲུབ་འབྲས་ག་རེ་ཐོན་མ་ཐོན་ཕར་བཞག་ཐུག་པ་ཙམ་རང་དཔེ་དེ་བྱས་རྗེས་ཆེན་པོ་ཅིག་དང་ཨ་ནི་རྒྱལ་ཁ་ཆེན་པོ་ཅིག་རེད་ཟེར་ནས་ངོས་འཛིན་བྱས་ནས་འདུག་དེ་ནང་བཞིན་ཁྱེད་ཀྱིས་ཅིག་ངོས་འཛིན་གནང་གི་ཡོད་ན། ད་ངས་དེ་ཡང་ཐུག་ཡས་ཙམ་གྱི་རྒྱལ་ཁ་ཅིག་རེད་ཟེར་བ་དེ་འདྲ་ཅིག་ཡང་ང་རང་གི་ཐོག་ནས་དེ་འདྲ་ངོས་ལེན་ཟེར་མེད། དེ་ག་རེ་རེད་ཟེར་ན་ཐུག་དགོས་ལས་ཀྱི་ཀུན་སློང་སོ་གཉིས་ལ་མི་འདྲ་བ་ག་རེ་འདུག་གཙོ་བོ་དེ་སུ་གི་ག་རེ་ཟེར་ཕན་ཐོགས་ཆེ་ལ་ད་ལྟ་དེ་ཐུག་འདུག་དེ་བསམ་བློ་གཏོང་ཡོང་དུས་ད་གཉིས་ཀ་གི་རྒྱལ་ཁ་ལོངས་མཛད་ན་ཕ་ཁ་ཚ་ཁ་ཚ་ལ་རྒྱལ་ཁ་དེ་ཚ་མི་ད་བསམ་འདུག་ལགས་སོ། ད་གལ་ཆེ་ཤོས་དེ་ད་ལྟ་ཕྱི་ཚེས་7ཉིན་མོ་ལ་ད་ལྟ་ཅིག་དབུ་ཁྲིད་གཉིས་ནས་མཇལ་འཕྲད་ཀྱི་སྐབས་སུ་ད་ཅིག་འདྲ་མཉམ་དང་ཅིག་སྡིངས་ཆ་དེ་འདྲ་ཅིག་གི་ཐོག་ལ་ད་ཅིག་མཇལ་འཕྲད་གནང་ཡོད་རེད་ཟེར་གྱི་ཡོད་རེད། སྐབས་དེ་དུས་ད་གནད་འགག་ཆེ་ཤོས་དེ་ང་ཚོས་ཧ་གོ་བ་ལ་ག་རེ་བྱུང་ཡོད་རེད། ད་ཁོང་ཚོ་གི་གླེང་མོལ་བྱེད་ཡ་གཙོ་བོ་དེ་ག་རེ་བྱུང་ཡོད་རེད། ངས་གཅིག་དེ་ཙམ་ཁོ་རང་ཚོ་ད་ལྟ་གླེང་མོལ་བྱེད་ཡོང་དུས་ད་ལྟ་ད་རྒྱ་ཕྱི་ནང་གི་ནས་ལྷག་པར་དུ་རྒྱ་ནག་གཞུང་གི་ད་མི་ཉིན་རེ་ཚགས་པར་རེ་བྱུང་བ་དེ་ཚོ་ཁོ་རང་རྒྱ་ནག་གཞུང་གི་མགྲིན་ཚབ་ཀྱི་ཚགས་པར་དེ་ཚོ་ནང་ནས་ཡིན་ན་ད་རུང་དེ་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དབུ་འཛིན་དང་ཐའེ་ཝན་གྱི་དབུ་འཛིན་ཐོག་དེ་འདྲ་དེ་ལབ་མི་འདུག་ག་རེ་མཛད་འདུག་ཟེར་ན་ཐའེ་ཝན་མཚོ་འགག་གི་ཕ་ཁ་ཚ་ཁ་གཉིས་ཀྱི་དབུ་ཁྲིད་གཉིས་ཐུག་ཡོད་ཟེར་འདུག་དེ་བཤད་ཡོང་པའི་སྐབས་སུ་ལ་རྒྱ་ནག་གཞུང་གིས་བལྟས་ན་ད་ཕ་ཁ་ཚ་ཁ་འདྲ་མཉམ་གྱི་རྣམ་པ་ཅིག་བསྟན་ཡོད་འདྲ་སྟེ། དབུ་ཁྲིད་ལབ་ཡོད་རེད་པས། སྐུ་ཞབས་ལབ་ཡོད་རེད། གཉིས་ཀ་ལ་དབུ་ཁྲིད་ལབ་འདུག་དབུ་ཁྲིད་ལབ་འདུག་ཨ་ལས་ལགས་སོ། སྲིད་འཛིན་དེ་ལབ་ཡོད་མ་རེད་བ། སྲིད་འཛིན་དེ་ལབ་ཡོད། ཕ་ཁ་ཚ་ཁ་གཉིས་ཀ་ལ་སྲིད་འཛིན་དེ་ལབ་མི་འདུག་ལགས་སོ། ད་ཁོང་ཚོ་གི་སྐད་ཆ་བཤད་སྟངས་ཡིན་ན་རེད། ཨ་ནི་ཅིག་ད་རེས་ཀྱི་གྲོས་མོལ་དེ་གོ་སྒྲིག་སྟངས་ཐོག་ནས་ཡིན་ན་རེད། ཅིག་འདྲ་མཚུངས་ཡོད་པའི་གི་དེ་འདྲའི་གི་རྣམ་པ་ཤུགས་ཆེན་པོ་ཅིག་དང་ཚོར་སྣང་ཆེན་པོ་ཅིག་ཡིན་པའི་གི་རྣམ་པ་ཤུགས་ཆེན་པོ་བསྟན་གི་འདུག་ད་གལ་ཆེ་ཤོས་ཅིག་དེ་ད་ལྟ་གྲོས་མོལ་གྱི་སྐབས་སུ་ད་ལྟ་མཱ་ཡུང་ཅུན་གྱིས་ཅིག་1992ལོ་ལ་ད་ལྟ་འཐུས་མི་གི་ངོས་འཛིན་ཟེར་ཡ་དེའི་ཐོག་ལ་ཁོ་གིས་མང་པོ་ཅིག་བཤད་བསྡད་ཀྱི་འདུག་དེ་ནང་བཞིན་ཅིག་ཞི་ཅིན་ཕིང་གིས་དེའི་སྐོར་ལ་མང་པོ་ཅིག་བཤད་བསྡད་ཀྱི་འདུག་དེ་ཡང་སྙིང་ག་རེ་འདྲ་པོ་ཅིག་རེད་ད་དེ། ད་92ལོ་གི་སོང་བ་གི་ཟེར་དགོས་ལ་རེད་ཡ། ད་དེ་གི་ཐུན་མོང་གི་ངོས་ལེན་ཟེར་ཡ་དེ་ག་རེ་དེ་ངོས་ལེན་ཟེར་ཡ་དེ་ན་རྒྱ་ནག་གཅིག་དེ་ངོས་ལེན་ཟེར་འོང་ཀྱང་ད་ན་ལ་ཆ་རྐྱེན་ཅིག་ཡོད་རེད། རང་རང་གི་གོ་བ་ལེན་ཚུལ་ལོགས་ཀ་ཁ་ཁ། ད་དཔེ་རུ་བཞག་ན་ཐའེ་ཝན་ནས་ཡིན་ན་རྒྱ་ནག་གཅིག་ཟེར་བ་དེ་གོ་མིན་ཏང་གི་མངའ་འོག་ཡོད་པའི་གི་ད་ག་རེ་ཟེར་རྒྱ་ནག་སྤྱི་མཐུན་རྒྱལ་ཁབ་ཟེར་ན་ཆོག་དང་མི་སེར་རྒྱལ་ཁབ་ཟེར་ན་ཆོག་པའི་དེ། ད་རྒྱ་ནག་སྐམ་ས་ཆེན་པོ་ནས་ག་རེ་ཟེར་དམར་ཤོག་ཚོགས་པ་ཞབས་ལ་ད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཡོད་ར། དེ་ད་ཕར་ཚུར་ལ་ད་རྒྱ་ནག་གཅིག་ཟེར་ན་རང་རང་གི་གཅིག་ཟེར་བ་དེ་ག་རེ་ཡིན་དེ། དོན་དང་འབྲེལ་བ་མ་འདྲ་ས་འོང་ཀྱང་དེ་རིང་ད་ལྟ་ད་མ་ཡོན་ཅུའུ་གི་སྐད་ཆ་ནང་ལ་92ལོ་གི་ཐུན་མོང་གི་ངོས་འཛིན་དང་རྒྱ་ནག་གཅིག་མ་ཡོད་གི་ཚིག་དེ་མ་ཤེས་དུས་ད་དེ་མ་ཤེས་ཡོང་དུས་ཐའེ་ཝན་ནང་ནས་ཡིན་ན་ཐའེ་ཝན་མི་མང་གི་ཕལ་ཆེར་རྒྱལ་ཁབ་བཙོང་སོང་ས་ས་ཁ་ཤས་དེ་བཞག་འདུག་དེ་ག་རེ་ཡིན་དེ་ཐའེ་ཝན་གི་ཐོབ་ཐང་དེ་མེད་པ་བཞག་སོང་ཟེར་ཁ་ཤས་ལབ་འདུག་ཨ་ལས། ད་ལྟ་དེ་ཞི་ཅིན་ཕིང་གིས་ཀྱི་རྩ་དོན་དེ་རྒྱལ་ཁབ་གཅིག་གི་ངོ་བོའི་ཐོག་ནས་ཨ་ནི་གྲོས་མོལ་ཅིག་བྱས་པ་ཡིན། ད་མ་ཡོན་ཅུའུ་གིས་ཟེར་བ་ཡིན་ན་རྒྱལ་ཁབ་གཅིག་ཟེར་དུས་ཡང་དེ་ལ་གོ་དོན་དང་ཅིག་གོ་བ་ལེན་ཕྱོགས་མ་འདྲ་བ་ཡོད་རེད་ཟེར་ནས་འགྲེལ་བཤད་དེ་འདྲའི་འདྲ་པོ་ཅིག་བརྒྱབ་གནང་གི་ཡོད་རེད་བ། ད་དེ་མ་ཡོན་ཅུའུ་གིས་དེ་བརྒྱབ་མ་སོང་ཟེར་ཡོད་རེད། བརྒྱབ་མ་སོང་ཟེར་གི་ཡོད་རེད། དངོས་ཡོད་གནས་ཚུལ་ཐོག་ལ་དེ་ཡིན་ཟེར་ཡོད་རེད། ད་བར་རོགས་ད་92ནས་ད་བར་རོགས་ད་ཕར་དེ་ན་གཉིས་ཀ་གི་དེ་སྐབས་སུ་ན་ད་རྒྱལ་ཁབ་རྒྱ་ནག་གཅིག་བཙོང་ད་ཁས་ལེན་ཡོད་ཟེར་ར། འོང་ཀྱང་ཁས་ལེན་ས་རྒྱ་ནག་དེ་ག་རེ་ཡིན། ད་དེ་དེ་རིང་དེ་ད་ཐེངས་ད་ཞི་ཅིན་ཕིང་གི་ད་སྐད་ཆ་བཤད་དེ་ཁོ་ད་སྔ་བ་ནང་བཞིན་རེད་ར། དེ་མ་ཡོན་ཅུའུ་གིས་ག་རེ་ཟེར་སོང་ཟེར་ན་ད་ཐའེ་ཝན་སོགས་ནས་བཤད་ན་ད་ཐའེ་ཝན་དང་རྒྱ་ནག་གཉིས་འདྲ་ཡོད་མ་རེད། གཅིག་མང་གཙོ་རྒྱལ་ཁབ་རེད། གཅིག་མ་རེད། རེད་རེད་རེད། དེ་ནས་ད་ལྟ་མ་ཡོན་ཅུའུ་ཡིན་ན་ད་དམངས་གཙོ་རྒྱལ་ཁབ་ཀྱི་ག་རེ་ཟེར་དགོས་རེད། ད་སྲིད་འཛིན་ཅིག་ཡིན་པའི་ཆ་ནས། ལས་ཀ་ག་རེ་ཟེར་སྐད་ཆ་ག་རེ་བཤད་ན་དེ་ཡང་མི་མང་གི་ཁོ་ཕར་ཚུར་ཡར་ལ་ལྟ་སྟངས་དེ་བཤད་ཡོད་ར། དེ་ཐོག་ནས་བཤད་ཡོང་དུས་ད་ཐེ་ཝན་མི་མང་མང་པོ་ཅིག་གི་བཤད་ཐུབ་མ་སོང་། འདྲ་མཉམ་རེད་མི་འདུག་ཟེར། ལགས་སོ། ད་དེའི་ཐོག་ལ་ཡང་སྐྱོན་བརྗོད་བྱེད་མཁན་གཅིག་དེ་ཐེ་ཝན་དམངས་གཙོ་ཡར་ཐོན་ཚོགས་པ་གི་ཚོགས་གཙོ་ད་ལྟ་དེ་ཚའེ་ཡི་ཝིན་ཟེར་ཁོང་མོས་ཀྱིས་ག་རེ་ཟེར་འདུག་ཟེར་ན། ད་ལན་གྱི་གྲོས་མོལ་དེའི་ཐོག་ལ་ཆབ་སྲིད་དང་གཞི་རྩའི་གི་ཆ་རྐྱེན་གཅིག་གི་སྒྲོམ་གཞིའི་འོག་ལ་མ་འོངས་པ་ཐེ་ཝན་མི་མང་ལ་རང་དབང་གི་དབང་ཆ་ཨ་ནི་འདེམས་ཀ་གི་རང་དབང་གི་དབང་ཆ་དེ་ཉུང་རུ་བཏང་སོང་ཆུང་བཏང་སོང་ཟེར་ལ་སྐྱོན་བརྗོད་ཆེ་ཤོས་གཅིག་དེ་རེད་འདུག་བ། དེ་བྱེད་དུས་ཨ་ནི་འདེམས་ཀ་གི་ཅིག་དབང་ཆ་དེ་རང་དབང་དེ་ཆུང་རུ་ག་འདྲ་འདྲ་པོ་འགྲོ་གི་ཡོད་ཤེས་ཀྱི་ཡོད་ད། རང་བཙན་གྱི་སྐད་ཆ་བཤད་མེད་པ་འདྲ་པོ་ཆགས། ད་ལྟ་གོ་མིན་ཏང་ཟེར་བ་དེ་ཚོགས་པ་དེ་དང་། ད་ལྟ་ད་ག་རེ་ཟེར་དམངས་གཙོ་ཡར་ཐོན་ཚོགས་པ་ཟེར་རེད། ཁོང་གཉིས་ཁ་གཏད་ཀྱི་ཚོགས་པ་གཉིས་རེད། ད་དམངས་གཙོ་རྒྱལ་ཁབ་ནང་ཡིན་ལ་ག་རེ་ཡིན་ན་ཁ་གཏད་ཀྱི་ཚོགས་པ་ཡོད་རེད་ར། ད་ལོ་གཞུག་མ་ཡིན་ན་ད་ལྟ་དེ་ཚོགས་པ་ཁག་གཉིས་དང་ཐེ་ཝན་གྱི་དབུ་འཛིན་ཟེར་གི་ར། ད་སྲིད་འཛིན་ཟེར་ན་ཆོག་ད་དབུ་འཛིན་ཁོ་སུ་རེད་དེ་ད་འགྲན་བསྡུར་དང་འོས་ཤོག་འཕེན་ལ་ཐུག་བསྡད་ཡོད་རེད། དེ་ཐུག་ཡོང་དུས་གཅིག་གིས་གཅིག་ལ་སྐྱོན་ཆ་ག་རེ་ཡོད་ན་ད་དེ་འཛིན་ཡོད་ར། དེ་ད་ལྟ་དེ་མ་ཤེས་ཡོང་དུས་ད་ཚེ་ཡོང་ད་ལྟ་མོས་བཤད་ཡག་གི་ཚིག་ད་རུང་རྗེས་མ་མང་པོ་འདུག་ག་རེ་དེ་ད་མོའི་འགོ་ཁྲིད་འོག་གི་ཚོགས་པ་དེ་ཡིན་ན་ད་ལྟ་མུ་མཐུད་དུ་ཐེ་ཝན་གྱི་ད་ལྟ་དམངས་གཙོ་དང་རང་དབང་དེ་སྲུང་སྐྱོབ་ཟེར་ཡ་དང་མི་མང་དེ་དེ་ད་ལྟ་དེ་བཤད་ཡོང་དུས་ད་མོ་རང་ལྟ་སྟངས་ཡིན་ན་ད་ཐེ་ཝན་མི་མང་པོ་དེ་མ་ཤེས་ཡོང་དུས་མ་ཡིན་གྱི་དེ་ནི་དམངས་གཙོ་རྒྱ་ནག་གི་འོག་ལ་དེ་འདྲ་ཚེ་བས་སོང་ན་རྒྱ་ནག་ཁོ་རང་ད་ལྟ་དམར་ཤོག་ཚོགས་པ་གཅིག་པོ་གི་སྲིད་དབང་སྒེར་འཛིན་གྱི་རྒྱལ་ཁབ་ཅིག་རེད་འདུག་ར། རེད་དེ་ནི་རེད། དེ་ལ་སོང་ན་ད་ལྟ་རང་བཞིན་མིན་འགྲོ་འདུག་ད་ལྟ་དེ་གི་ ད་ལྟ་མ་ཡུན་ཅི་གིས་ཁོ་རང་ངོས་ནས་བཤད་གཙོ་བོ་དེ་དེ་ག་ཐུན་མོང་གི་ངོས་འཛིན་ཡོད་པའི་གི་1992ལོ་གི་དེ་ཐོག་ལ་བཤད་གི་ཡོད་རེད། ད་ད་ལྟ་དེ་ཞི་ཅིན་ཕིང་གི་སྐབས་དེ་དུས་གནད་དོན་གཙོ་བོ་ག་རེ་འདྲ་པོ་ཅིག་གླེང་ཡོད་རེད། ཅིག་འགའ་ཤས་ཅིག་ལ་ད་ཁོ་རང་གི་ག་རེ་ཟེར་དགོས་རེད། ཅིག་རྒྱ་ནག་དང་ཨ་ནི་ཐེ་ཝན་གཉིས་ཀྱི་འབྲེལ་བ་དེ་སྤུན་མཆེད་ཀྱི་ཁྲག་གི་འབྲེལ་བ་ཡོད་པའི་གི་གནད་དོན་དེ་འདྲ་ཅིག་རེད། ཨ་ནི་གནད་དོན་ཚང་མ་ཅིག་སེལ་མ་ཐུབ་པ་ཡོད་མ་རེད་ཟེར་དེ་འདྲ་ལ་སོགས་པ་མང་པོ་ཞིག་གསུངས་འདུག་ཨང་། ད་དེ་རེད་འདུག་ད་རང་དེ་ཡིན་ན་དངོས་གནས་ཡིན་ན་ད་ལྟ་ང་ཚོ་སུ་བལྟས་ན་ཆོག་འདུག་ད་དེ་འདྲ་མཉམ་གྱི་མཇལ་འཕྲད་ཅིག་མ་རེད། ད་ལྟ་སུ་ནས་བཤད་སྟངས་ཡིན་ན་ནང་ལྟ་སྟངས་ག་རེ་ཡིན་ན་དེ་རིང་མཇལ་འཕྲད་བྱེད་དགོས་པ་དེ་གཙོ་བོ་འདྲ་ད་ལྟ་འགན་འཁུར་མཁན་དེ་རྒྱ་ནག་རེད་འདུག་དེ་ཡིན་ཡོང་དུས་རྒྱ་ནག་ཁོ་རང་ཁེ་ཕན་ཆེ་ཡ་རེད་འདུག་ར། དེ་ནས་མ་ཡིན་ཅུ་ཡིན་ན་ཁོ་ལ་ཕན་ཐོགས་ཅིག་འདུག་ག་རེ་ཟེར་ན་ཁོ་རང་ཚོགས་པ་དང་ཡོང་དགོས་སུ་ཁོ་རང་སྒེར་མི་ཐོག་ད་ལྟ་ཐེ་ཝན་མི་མང་མཐོང་ཐང་ཇེ་ཆུང་སོང་འདུག་ད་དེ་རེད་ཚར་དུས་ལོ་གཞུག་མ་ལ་ཡང་ཡང་འདམ་ཐུབ་ཀྱི་ཡོད་ར། ཁོ་ཚོ་ཚོགས་པ་ཡིན་ན་འདྲ་སྒེར་མི་ཡིན་ན་འདྲ། དེ་ནས་ད་རང་ལོ་66ཐོག་ནས་བསྒྲབས་མ་ཐུབ་ལེ་ཅེས་བསྒྲབས་ཐུབ་ཟེར། ད་ཕར་ཚུར་ག་རེ་ཟེར་གི་མཚོ་འགག་གཉིས་བར་གྱི་དབུ་ཁྲིད་དེ་རེད། དེ་ཡིན་དུས་དེ་ནས་ད་ལྟ་ཞི་ཅིན་ཕིང་གི་ངོས་ནས་བཤད་ན་ད་རྩ་དོན་གཅིག་པ་དེ་ཡིན་ས་མ་ཚད་ཞིག་ཁོ་རང་གི་ངས་བལྟས་ན་ཞི་ཅིན་ཕིང་གི་ཚིག་ནང་རྒྱ་མི་རིགས་ཀྱི་བསམ་བློ་དེ་ཆེན་པོ་ཡོད་པ་དང་དེ་ག་རེ་ཟེར་འདུག་ཟེར་ན་ད་ཐེ་ཝན་གྱི་མི་ཡིན་ན་འདྲ། རྒྱ་ནག་གི་མི་ཡིན་ན་འདྲ། ད་གཉིས་ཀ་ད་བུ་སྤུན་ཡིན་པ་མ་ཟད་རུས་པ་བཅག་བཞག་ན་རྒྱུད་པ་འདྲེས་དུ་ཡོད་རེད་ཟེར་འདུག་འོ་ཡ། དེ་ནས་ཁྲག་དེ་ཆུ་རེད་ག་རེད་ཟེར་འདུག་ག་ད་ང་ཚོ་ཁམས་སྐད་ཡིན་ན་ཀ་ཟེར་གི་ར། ཡ་གི་ཡིན་ན་གར་བ་རེད་ཟེར། དེ་ཡིན་དུས་ཐེ་ཝན་དང་རྒྱ་ནག་མི་མང་གཉིས་ཀྱི་འབྲེལ་བ་ག་རེ་ཟེར་ན་ཁྲག་འདྲ་བ་ཅིག་སྤུན་མཆེད་རེད་ཟེར་འདུག་ད་ཁྱེད་ཀྱིས་གསུངས་ན་རྒྱ་ནག་ལ་ཁེ་ཕན་དེ་ག་རེའི་ཐོག་ནས་ཁེ་ཕན་ཅིག་གནང་གི་ཡོད་རེད། ཁྱེད་ཀྱིས་ཟེར་བ་ན་འགའ་ཤས་ཀྱིས་ཟེར་ན་ད་ད་ལན་མཇལ་འཕྲད་གནང་བ་དེ་གི་ཨ་ནི་ག་རེ་ཟེར་དགོས་རེད། ཅིག་ལམ་ལུགས་དེ་འདྲ་ཅིག་ཆགས་ཡོད་རེད། གཞུག་མ་ཅིག་དམངས་གཙོ་ཡར་ཐོན་ཚོགས་པ་གི་སྲིད་འཛིན་སླེབས་པ་ཡིན་ན་རེད། སྲིད་འཛིན་སུ་སླེབས་པ་ཡིན་ན་ཨ་ནི་མཇལ་འཕྲད་དང་གྲོས་མོལ་དེ་མུ་མཐུད་གནང་དགོས་ཡ་ལམ་ཁ་ཅིག་བཟོས་བཞག་ཡོད་རེད་ཟེར། དེའི་ཐོག་ནས་ཁྱེད་ཀྱིས་གསུང་གི་ཡོད་ན། དེ་ད་ལྟ་ཁ་ཤས་ཀྱིས་ད་ལྟ་ཁྱེད་རང་གསུངས་པ་དེ་དེ་འདྲ་བཤད་འདུག་དེ་ཡང་ཁྱེད་དེ་ནང་ད་ཅིག་ཡིན་ས་རེད། ངས་བལྟས་ན་སྤྱིར་བཏང་ཐའེ་ཝན་དང་རྒྱ་ནག་གཉིས་ཀྱི་བར་གྱི་འབྲེལ་བ་ད་དེ་རྙོག་དྲ་དེ་རྙོག་དྲ་ཚ་བོ་ཟིག་རེད། དེ་ཚ་གཅིག་གཉིས་ཀྱི་བཤད་ཡ་དེ་དང་མི་གཅིག་གི་གོ་བ་ལེན་སྟངས་ཀྱི་བྱས་ངས་ཆ་ཚང་ཧ་གོ་མ་ར། དེ་ད་ལྟ་དེ་ཅིག་རེད་འདུག་བསམ། དེ་མ་ཚད་ད་ལྟ་ག་རེ་རྒྱ་ནག་ནང་ནས་ད་ལྟ་རྒྱ་ནག་དེ་ཁོ་ད་ལྟ་སྟོབས་ཤུགས་ཆེན་པོ་རེད། རྒྱ་ནག་གི་རྨི་ལམ་དེ་མངོན་འགྱུར་བྱེད་དགོས་ད་ལྟ་ཤུགས་ཆེན་པོ། ལྷག་པར་དུ་ཁྱིམ་མཚེས་རྒྱལ་ཁབ་ཚོ། ད་ལྟ་ལྷོ་ཤར་ཨེ་ཤེ་ཡ་གི་རྒྱལ་ཁབ་དང་དེ་ནས་ལྷོ་ཨེ་ཤེ་ཡ་རྒྱལ་ཁབ་ཕ་ག་ཤར་གི་རྒྱ་མཚོ་ཡིན་ན་འདྲ། ལྷོ་གི་རྒྱ་མཚོ་ཡིན་ན་འདྲ། ད་ས་ཆ་མང་པོ་བཟུང་། ཨོ་ཡ། གླིང་ཕྲན་མེད་ས་ལ་གླིང་ཕྲན་འཛུགས། ཆུ་འོག་ནས་རྒྱ་མཚོ་འོག་གཏེར་ཁ་དེ་ཚོ་དེ་ད་རྙོག་དྲ་མང་པོ་ཆགས་བསྡད་ཡོད། དེ་ཆགས་ཡོང་དུས་ཐའེ་ཝན་མཉམ་དུ་བྱས་ན་ད་ལྟ་དེ་ད་ལྟ་ཁོང་གཉིས་ད་ཁྱིམ་ཚང་གཅིག་གི་བུ་སྤུན་ཡིན་དུ་ལབ་ཡོད་ར། དེ་ཐོག་ནས་ཁོ་རང་ཚོ་ལ་ཤོག་ཟེར་ན་མཉམ་དུ་འགྲོ་དེ་མི་ཁ་ཤས་ཀྱིས་ལབ་དུས་དེ་ངས་ཅིག་རེད་འདུག་ཟེར་འདུག་གཉིས་པ་དེ་ག་རེ་ད་ཞི་ཅིན་ཕིང་ཁོ་རང་གི་ད་ད་བར་དུ་ཁོ་རང་ཡ་རྒྱ་ནག་གི་ད་སྲིད་འཛིན་ཟེར་ན་ཀྲུའུ་ཞི་ཟེར་ན་དེ་བྱས་ཚང་ནས་འགོ་བཟུང་དང་ད་ལྐོག་ཟ་རུལ་སུངས་ལ་མ་ག་རེ་ཟེར་ཁོས་རྡུང་རྡེག་གཏོང་ཡོད་ཟེར་ར། དེ་ན་མི་ཚོ་བཤད་ན་མང་ཆེ་བ་དེ་ཁོ་རང་ཁ་གཏད་གི་མི་དེ་ཚོ་མ་གཏོགས་ཁོ་རང་གི་ཚོགས་པ་ལ་ལྐོག་ཟ་རུལ་སུངས་སྐྱེ་གི་མེད་ས་འདྲ། དེ་ཡིན་དུས་ད་ལྟ་རྒྱ་ནག་ནང་ནས་བཤད་ས་མང་པོ་ཡོད་ས་རེད། དེ་ནས་ཁོ་རང་ཡང་མཐོང་ཐང་ཆེ་ད་ཚོ་ཐོག་ལོ་ངོ་66ལ་བསྒྲབས་མ་ དམག་འཐབ་ལས་དགྲ་བགེགས་ལ་ཁོ་རང་ཐོག་ནས་ ད་འགའ་ཤས་ཅིག་གིས་ཟེར་བ་ཡིན་ན་ད་ལྟ་མ་ཡུན་ཅིག་གིས་ད་ལྟ་བར་དུ་ཨ་ནི་ལོ་8་ཙམ་ཅིག་སྲིད་འཛིན་བྱས་པའི་གི་གྲུབ་འབྲས་ཅི་ཡང་ཐོན་ཡ་ཡོད་མ་རེད། དེ་འདྲ་བྱེད་དུས་ཨ་ནི་རྒྱ་ནག་གིས་ད་ལན་མཇལ་འཕྲད་གནང་བ་དེ་མ་ཡུན་ཅིག་ཁོ་རང་ལ་ལོ་རྒྱུས་ཐོག་ལ་ཅིག་སྟོན་ཡ་ཡོད་པ་དེ་འདྲ་ཅིག་བཟོས་པ་རེད། རྒྱ་ནག་གིས་ངོ་སོ་ཆེན་པོ་ཅིག་སྤྲད་པ་རེད་ཟེར། དེ་འདྲ་ཅིག་ཡང་ཁོ་རང་མ་ཡུན་ཅིག་ལ་བྱས་རྗེས་འདྲ་པོ་ཅིག་དེ་འདྲ་འཇོག་གི་འདུག་དེ་དེ་འདྲ་གཟིགས་ཚུལ་ཡོད་ན། ད་ལྟ་ངས་བལྟས་ན་སྒེར་མི་ཐོག་ནས་མ་ཡུན་ཅིག་ལ་དེ་རྒྱ་ནག་གཞུང་གིས་བལྟས་ཡོད་ནི་མིན་ན། རྒྱ་ནག་གཞུང་གིས་གཙོ་བོ་ལྟ་ས་ཕན་ཁེ་ལོང་ས་དེ་ཁྱབ་ཡོངས་ལྟ་དགོས་ཡོད་ར། ཐའེ་ཝན་ལོང་དགོས་ཡོད་ར། རེད་རེད། དེ་ཡིན་དུས་དེ་མ་ཡུན་ཅིག་ག་རེ་ཟེར་ནི་མ་ཟེར་ན་ད་དེ་རེད་དེ་ཡོད་རེད། ད་ལྟ་དམངས་གཙོ་ཡར་རྒྱས་ཚོགས་པ་འདུག་བ། དེ་ཚོགས་པ་དེ་གི་ཐའེ་ཝན་གི་འགོ་ཁྲིད་ཡིན་དབང་ཆ་བཟུང་དུས་སྐབས་སུ་ལ་རྒྱ་ནག་ནང་ལ་བལྟས་ཚེ་ག་རེ་རེད། ཁོ་ཕར་ཚུར་འབྲེལ་བ་སྡོམ་དགོས་ཡོད་རེད། སྔོན་མ་དེ་རེད། དེ་ཡིན་ད་ལྟ་དེ་ཚོགས་པ་གཞན་པ་དེ་གང་རང་བཙན་གི་ཐོག་ཤུགས་ཆེན་པོ་ཡོད་རེད། ད་ལྟ་གོ་མིན་ཏང་ཟེར་བ་འཇར་པན་ཚོགས་པ་ཟེར་བ་དེ་གི་དབང་ཆ་བཟུང་ཡོང་དུས་དེ་ཁོ་དེ་ལོ་སྔོན་མ་ཡིན་ན་ད་ལྟ་གོ་མིན་ཏང་གི་ད་ཀྲུའུ་ཞི་ཟེར་དགོས་རེད། ལགས་སོ། ད་དེ་ལན་ཀྲང་དེ་དེ་དུས་རྒྱ་ནག་ལའང་ཞི་ཅིན་ཕིང་གི་ཚུར་གདན་དྲངས་ན་ཁོ་ཐོབ་ཡོད་རེད། ལགས་སོ། ད་དེ་ཟེར་ཡོང་དུས་ད་ལྟ་དེ་ལ་དེ་མ་རྒྱུད་ནས་གལ་ཏེ་ད་ལྟ་དམངས་གཙོ་ཡར་རྒྱས་ཚོགས་པ་གི་དབང་ཆ་བཟུང་སོང་ན་དེ་ནས་ཡང་ཁྱེད་འགྲོ་སོང་ད་ལྟ་དེ་འདྲ་བ་ཚོ་དེ་ལྟ་ས་ཅིག་འདུག་ཙང་ད། ད་མཐའ་སྡོམ་དེ་ལ་སྐར་མ་1་ནང་ཚུར་ཅིག་གསུང་རོགས་ཞེས། ད་འགའ་ཤས་ཀྱིས་ད་ལན་ཐའེ་ཝན་དང་རྒྱ་ནག་གཉིས་ཐུག་པ་དེ་དཔེ་མི་སྲིད་ཀྱི་ལོ་རྒྱུས་ནང་བྱུང་མ་གཏོགས་ཡི་དེ་འདྲའི་གནས་ཚུལ་ཅིག་ལྷག་པ་རེད། དེ་འདྲ་བྱེད་དུས་དེ་འདྲའི་བྱུང་པ་དེ་གིས་ཡང་ང་ཚོ་ལ་བོད་པ་ལ་རེ་བ་མེད་པ་མ་རེད་ཟེར་ནས་བོད་པ་ལ་རེ་བ་ཡོད་པའི་གི་དེ་འདྲའི་གི་ཡང་བསམ་ཚུལ་དེ་འདྲའི་འགའ་ཤས་ཡོང་གི་ཡོད་རེད། ཐའེ་ཝན་དང་བོད་པའི་གནད་དོན་དེ་འདྲ་ས་དང་མ་འདྲ་ས་ག་རེ་ཡོད་རེད་ཅེས་ཟེར་ན། ད་དེ་འདྲ་ས་ཡོད་རེད། མ་འདྲ་ས་ཡོད་རེད། སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་གི་ང་ཚོ་ད་དབུ་མའི་ལམ་རེད། དེ་ནས་ག་རེ་འཚེ་མེད་ལམ། འཚེ་མེད་ལམ་ཟེར་གི་འཚེ་མེད་ཞི་བའི་ལམ་ནས། ཨོ་དེ་ད་སྐྱོན་ཆ་དང་གནད་དོན་ག་རེ་ཡོད་ན་ཕར་ཚུར་གྲོས་བསྡུར་ནས་ཐག་གཅོད་ཡས་དེ་གལ་ཆེན་པོ་རེད་བསམ་འདུག་ད་ལྟ་ཐའེ་ཝན་དང་རྒྱ་ནག་སྐམ་ས་ཆེན་པོ་གཉིས་དེ་རིང་དབུ་ཁྲིད་གཉིས་ཐུག་ཡས་དེ་དཔེ་ཡག་པོ་རེད་བསམ་འདུག་དེ་ནས་དེ་ལོ་66་ལ་ད་ཕར་ཚུར་དགྲ་ལོག་བསྡད་ཡས་རེད་ར། ཐུག་ཡོང་དུས་ང་ཚོ་ལ་རེ་བ་ཡོད་མ་དེ་རེད། མེད་པ་མ་ཚད་པ་ང་ཚོ་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་དབུ་མའི་ལམ་དེ་གི་བོད་དེ་རང་བཙན་ཚུད་ཡོད་མ་རེད། དངོས་ཡོད་ཀྱི་ཡ་ད་རང་སྐྱོང་ཅིག་རེད། དེ་ཡིན་དུས་རྒྱ་ནག་གཞུང་ཡིན་ན་ད་གནད་དོན་དེ་ཐག་མ་བཅད་གོ་ལྷག་འདུག་ར། དེ་བྱས་ན་ང་ཚོ་ལ་རེ་བ་ཡོད་རེད་བསམ་འདུག་དེ་རྒྱ་ནག་གཞུང་གི་དེ་དངོས་གནས་བསམ་བློ་གཏོང་དགོས་ཡ་ཅིག་རེད་འདུག་བསམ་འདུག་ལགས་སོ། དེ་གྲོས་མོལ་ཐོག་ནས་ཡིན་པ་ ཨོ་ཡ། དེ་གྲོས་མོལ་ཐོག་ནས། ལགས་སོ། ཨ་ནི་དེ་རིང་ང་ཚོའི་དུས་ཚོད་བཅད་པའི་ཞུ་མཚམས་འདི་ན་བཞག་གི་ཡིན། ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་རྒྱ་སྐད་སྡེ་ཚན་གྱི་ད་ལྟ་ཀྱི་རྩོམ་སྒྲིག་པ་དང་བོད་དོན་ཉམས་ཞིབ་པ་རིན་ཆེན་བཀྲ་ཤིས་ལགས་དེ་རིང་ང་ཚོའི་ཆེད་དུ་གནད་དོན་དེ་ཐོག་ལ་གླེང་མོལ་གནང་བར་ཕེབས་པ་ཨ་ནི་ཐུགས་རྗེ་ཆེ། ཐུགས་རྗེ་ཆེ། རྡོ་རྗེ་དགྲ་འདུལ་ལགས། གོ་སྐབས་གནང་བ།